བྱང་ཨ་མི་རི་ཀའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་ལ་ཨ་རི་དང་ཁེ་ན་ཌའི་བོད་རིགས་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་ལ་ཡོད་པའི་གཟའ་མཇུག་གི་བོད་ཡིག་སློབ་གྲྭ་ཁག་གི་དགེ་རྒན་དང་ཕ་མ་རྣམས་ལ་གནའ་དེང་གཉིས་ཀྱི་ཐོག་ནས་ཡང་སློབ་ཁྲིད་ཀྱི་བྱེད་ཐབས་སོགས་ཀྱི་སྐོར་ལ་དམིགས་བསལ་གྱི་ཟབ་སྦྱོང་ཅིག་གནང་ཡོད་རེད། ད་རེས་ཀྱི་ཟབ་སྦྱོང་འདི་ཡིན་པ་ཡིན་ན་བྱང་ཨ་མི་རི་ཀའི་བོད་པའི་སྤྱི་མཐུན་ཚོགས་པའི་ཚོགས་ཆེན་གྱི་ཐོག་ལ་གཏན་འབེབས་གནང་པའི་གྲོས་ཆོད་གཞིར་བཟུང་ལག་བསྟར་གནང་པ་ཅིག་ཆགས་ཀྱི། ཨ་རི་ད་གནས་སྟངས་མང་པོ་ཡིན་པ་གི་མཐོང་ཡོང་དུས་རྩ་བའི་ང་ཚོ་ད་ཞན་པའི་ཆ་ད་ཡོད་རེད། སྤྱིར་བཏང་ད་དེ་འདྲའི་མཐོང་ཚུལ་མང་པོ་ཡོད་རེད། ཡིན་ན་ཡང་ང་ཚོ་ད་ལྟ་ཅིག་བསམ་བློ་ཟེར་ན་ད་དགའ་དགོས་ཡ་གཅིག་དེ་ཅིག་གཟའ་མཇུག་སློབ་གྲྭ་ག་པར་འགྲོ་བ་ཡིན་ན་ཡང་ད་བོད་རིགས་སྤྱི་མཐུན་ཚོགས་པའི་ད་ས་གནས་ག་པར་ཡོད་ན་ཡང་ཅིག་ད་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གིས་མཚོན་པའི་ཁོ་འཛིན་སྐྱོང་གི་སྡེ་ཚན་དེ་དང་། དེ་ནས་སློབ་སྤྱི་གིས་མཚོན་པའི་ད་དགེ་རྒན་རྣམ་པ་དང་། དེ་ནས་ས་གནས་སོ་སོ་ཕ་མ་སུ་ངོས་ནས་བྱས་པ་ཡིན་ན་ཡང་། སོ་སོ་ས་གནས་ག་པར་ཡོད་མེད་ལ་མ་ལྟོས་པར། ས་གནས་དེ་དང་དེ་ན་ཡོད་དུས་པའི་ང་ཚོ་མི་རབས་གསར་པའི་གཞོན་སྐྱེས་ཁོང་རྣམ་པ་མ་འོངས་པ་ན་སྐད་ཡིག་དང་རིག་གཞུང་བསམ་བློ་གང་ཅིའི་སྟེང་ནས་བོད་པ་གཙང་མ་གཙང་རྐྱང་ཅིག་ཡོང་ཐབས། བོད་པ་གཙང་མ་གཙང་རྐྱང་ཅིག་ལ་སྐྱེད་སྲིང་བྱེད་ཡག་གི་བློ་སྟོབས་དང་ལྷག་བསམ་སེམས་ཤུགས་ཡོད་མཁན་ཤ་སྟག་ཡིན་པ་དེ་ང་ཚོ་ཆ་ཚང་དགའ་སྤྲོ་འཕེལ་བའི་གཞི་མ་ནང་ཞིག་རེད་བསམ་གྱི་ཡོད། ལྷག་བསམ་རྣམ་དག་གི་ཐོག་ནས་ནི། དགེ་རྒན་ཚོས་ཀྱི་ད་སློབ་ཁྲིད་ཀྱི་ཐབས་ལམ་འདྲ་དང་མི་འདྲ་བ་རེད། ད་ག་ནང་བཞིན་གྱི་ཕ་མའི་འགན་འཁུར་བཞེས་སྟངས་ཀྱི་ཐོག་ནས་གནས་ཚུལ་མང་པོ་ཅིག་འདུག་ཅེས་མཁོ་སྤྲོད་གནང་སོང་། ད་ག་ནང་བཞིན་གྱི་ད་གཙོ་བོ་སློབ་མ་ཚོས་ཀྱི་སེམས་ཁམས་དང་མཐུན་པའི་གི་ཐོག་ནས་ནི་ཐུན་མོང་གི་ཐོག་ནས་ཅིག་གནང་དགོས་ཡ་ལས་འགན་གལ་ཆེན་པོ་ཞིག་ཆགས་བསྡད་ཡོད་པ་གི་དེ་འདྲའི་གནད་དོན་མང་པོ་གསུངས་གནང་སོང་། དེ་བྱེད་དུས་ང་དེ་ཚོའི་གི་ཐོག་ལ་ཡ་ནི་ཚོར་སྣང་འཕར་མ་ཅིག་སྐྱེས་པ་དང་། བྱང་ཨ་མི་རི་ཀའི་ཁུལ་དུ་མཚོན་པ་ཡིན་ན། ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་ལ་གཟའ་མཇུག་གི་བོད་ཡིག་སློབ་གྲྭ་ཁྱོན་24་ཙམ་ཅིག་ཡོད་པ་དང་། ཡང་དགེ་རྒན་མང་ཆེ་བ་ཡིན་པ་ཡིན་ན་དང་བླངས་ཀྱི་ཐོག་ནས་གནང་གི་ཡོད་ལ། གཙོ་བོ་དེ་ནུབ་ཕྱོགས་ལ་འཚར་ལོངས་བྱུང་བཞིན་པའི་བོད་ཕྲུག་ཚོ་བོད་ཀྱི་སྐད་ཡིག་གི་སློབ་གསོ་གཙོ་བོར་གྱུར་པའི་ཐོག་ནས། ཡང་བོད་ཀྱི་ཆོས་དང་རིག་གཞུང་། བོད་ཀྱི་སྲོལ་རྒྱུན་སོགས་ཀྱི་ཕྱོགས་མང་པོའི་ནི་སློབ་སྦྱོང་གི་གོ་སྐབས་ཅིག་བསྐྲུན་གནང་ཡོད་ལ། ད་རེས་ཀྱི་ཟབ་སྦྱོང་འདི་ཡིན་པ་ཡིན་ན་བྱང་ཨ་མི་རི་ཀའི་ཁུལ་ལ་བོད་པ་མང་སའི་ས་གནས་ཁག་དྲུག་ནང་ལོགས་ལ་གཉེར་གནང་བཞག། ང་ཚོ་ཆ་ཚང་མཉམ་རུབ་ཀྱི་སྟེང་ནས་ལས་དོན་འདི་དང་མུ་མཐུད་དེ་འགྲོ་ཐུབ་པ་ཡིན་ན། ང་ཚོས་ག་ཟེར་བ་འདྲ། ཡོ་རོབ་དང་ནུབ་ཕྱོགས་ལུང་པ་ག་པར་ཡོད་མེད་ལ་མ་ལྟོས་པའི་དེ་དང་དེ་ན་ཡོད་བསྡད་པའི་ང་ཚོ་གཞོན་སྐྱེས་མི་རབས་གསར་པ་དེ་མ་འོངས་པ་ན་བོད་པའི་བདེན་དོན་འཐབ་རྩོད་སོ་སོ་བོད་པ་གཙང་མ་ཡིན་པའི་ཟེར་ན་འདྲ། སོ་སོ་བོད་པའི་ཁྱད་ཆོས་མ་བརླག་པའི་སྟེང་ནས་མ་འོངས་པ་བོད་པའི་བདེན་དོན་འཐབ་རྩོད་ཅིག་དེ་ངེས་ཀྱི་མི་རབས་གསར་པའི་དཔུང་ཁག་ཅིག་ཡོང་རྒྱུ་ཡིན་པ་གསལ་པོ་འདྲ་ཅིག་རེད་འདུག་ཟེར་ནས། ད་སོ་སོ་རང་ཉིད་ཆ་བཞག་པ་ཡིན་ན་བོད་ཡིག་སློབ་ཁྲིད་བྱེད་པའི་བརྒྱུད་རིམ་ནང་ལ་གཟའ་ཉི་མ་ཙམ་མ་ཡིན་པ་བྱས། ཨ་ནི་རྒྱུན་དུ་ནས་ཨ་ནི་དྲ་ཐོག་ནས་འདུག་སེ་བྱས་སློབ་ཕྲུག་ཚོ་ལ་ཡ་ཨ་ནི་སློབ་ཁྲིད་བྱེད་ཀྱི་ཡོད། ཨ་ནི་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡ་ཅིག་སློབ་ཚན་ཨ་ནི་རྙིང་པ་ཁྲིད་པ་དེ་བསྐྱར་སྦྱོང་བྱེད་ཡ་དང་གསར་པ་ཨ་ནི་ངོ་སྤྲོད་བྱེད་ཡ་ལ་སོགས་པ་དང་ནང་སྦྱོང་ཞུ་དག་བྱེད་ཡ་ལ་སོགས་པ་གི་ཐོག་ནས་ད་ཅིག་བདུན་ཕྲག་གང་ཚང་ཅིག་བོད་ཡིག་སློབ་ཚན་དང་མཉམ་དུ་སྦྱར་བྱས་ཨ་ནི་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། ད། བྱང་ཨ་མི་རི་ཀའི་ཁུལ་ལ་འཚར་ལོངས་བྱུང་བཞིན་ཡོད་པའི་བོད་ཕྲུག་མང་རུ་འགྲོ་བཞིན་ཡོད་པ་དང་། ད་རེས་ཀྱི་ཟབ་སྦྱོང་འདིའི་གནས་ལས་གཙོ་བོ་ཡང་དགེ་རྒན་གྱི་སློབ་ཁྲིད་ཀྱི་ཐབས་ལམ་དང་། ཡང་ཕ་མས་འགན་འཁུར་ལེན་ཕྱོགས་ཐོག་ལ་ཨ་ནི་གཙོ་བོ་བཟུང་བྱས་སློབ་ཁྲིད་གནང་བ་ཅིག་ཆགས་ཀྱི། བྱང་ཨ་མི་རི་ཀའི་ཁུལ་ལ་ད་བོད་པའི་སྤྱི་ཚོགས་ཀྱི་ཁྲོད་ལ་རང་གི་སྐད་ཡིག་དང་རིག་གཞུང་མི་ཉམས་རྒྱུན་འཛིན་གྱི་ཆོད་སེམས་དང་ནུས་པ་ཆེ་རུ་གཏང་གི་ཡོད་པ་འདི་ཕྱོགས་ཚང་མས་འབད་བརྩོན་གནང་བཞིན་ཡོད་པ་ཆགས་ཀྱི། བྱང་ཨ་མི་རི་ཀའི་ཁུལ་ལ་འཚར་ལོངས་བྱུང་བཞིན་ཡོད་པའི་བོད་ཕྲུག་མང་རུ་འགྲོ་བཞིན་ཡོད་པ་དང་། ད་རེས་ཀྱི་ཟབ་སྦྱོང་འདི་ཡིན་པ་ཡིན་ན་གཙོ་བོ་དགེ་རྒན་ལ་སློབ་ཁྲིད་ཀྱི་ཐབས་ལམ་དང་། ཕ་མ་ཚོས་འགན་འཁུར་ལེན་ཕྱོགས་ཀྱི་ཐོག་ལ་གཙོ་བོ་གནང་བྱས་ཟབ་སྦྱོང་གནང་བ་ཅིག་ཆགས་ཀྱི་ལ། བྱང་ཨ་མི་རི་ཀའི་ཁུལ་ལ་ད་བོད་པའི་སྤྱི་ཚོགས་ཀྱི་ཁྲོད་ལ་ཡང་བོད་སྐད་ཡིག་དང་རིག་གཞུང་མི་ཉམས་རྒྱུན་འཛིན་གྱི་ཆོད་སེམས་དང་ནུས་པ་ཆེ་རུ་གཏང་ཕྱོགས་ཀྱི་ཐོག་ལ་ཕྱོགས་ཚང་མས་འབད་བརྩོན་གནང་བཞིན་འདུག།